ཐོག་མར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངས་སྲིད་པའི་ཞང་ཞུང་གི་རིག་བྱེད་དེའི་ནང་ནས་ཚན་པ་གསུམ་པ། ད་ལྟ་ཞང་ཞུང་གི་རྒྱལ་རབས་སྐོར་ལ་ཞུ་གི་ཡིན། འདིའི་སྔོན་ལ་ཞང་ཞུང་གི་གནས་བབ་དང་ཨ་ནི་ཞང་ཞུང་གི་ས་ཡི་སྐོར། ཚན་པ་གཉིས་ཟིན་འགྲོ་ཚར་རེད། དེ་ནང་ཚན་པ་གསུམ་པ་དེ་རེད། ཚན་པ་གསུམ་པ་དེ་ཞང་ཞུང་གི་རྒྱལ་རབས་སྐོར་ལ་ཞུ་གི་ཡིན། སྤྱིར་བཏང་གི་ངེད་ཀྱིས་ད་ལྟ་དེ་ཏུན་ཧོང་ཡིག་རྙིང་གཙོ་བོ་བྱས་ནས་གཞིར་བཟུང་བྱས་ནས་ཞུ་གི་ཡོད་རེད། ཏུན་ཧོང་ཡིག་རྙིང་ནང་ལ་ཞང་ཞུང་གི་རྒྱལ་པོ་ཟེར་ཡ་ཐ་སྙད་ཐོན་ཡོད་རེད། ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ཟེར་ཡ། ལིག་ཉ་ཤུར་ཟེར་ཡ། དེ་འདྲའི་གི་ཐ་སྙད་མང་པོ་ཐོན་གྱི་ཡོད་རེད། ཏུན་ཧོང་ཡིག་རྙིང་ནང་ལ། ད་དམིགས་བསལ་གྱི་ཡོངས་གྲགས་ལ་ཞང་ཞུང་གི་ཞྭ་རིས་ཅན་གྱི་རྒྱལ་པོ་18་ཟེར་ནས་ཐོན་གྱི་ཡོད་རེད། ཡིན་ནའང་ཞྭ་རིས་ཅན་གྱི་རྒྱལ་པོ་ཆ་ཚང་གི་མཚན་དེ་ཏུན་ཧོང་ཡིག་རྙིང་ནང་ལ་ཐོན་གྱི་ཡོད་མ་རེད། ད་ཞང་ཞུང་གི་རྒྱལ་པོ་ཟེར་ནས་ཐོན་གྱི་ཡོད་རེད། ཞང་ཞུང་གི་ས་ཡི་སྐོར་ལ་ཐོན་གྱི་ཡོད་རེད། ཨ་ནི་ཞང་ཞུང་གི་རྒྱལ་པོ་ཟེར་ནས་མང་པོ་ཐོན་གྱི་ཡོད་རེད། ད་སྤྱིར་བཏང་གི་ནམ་རྒྱུན་ཡོངས་གྲགས་ལ་ཞྭ་རིས་ཅན་གྱི་རྒྱལ་པོ་18་ཟེར། ད་18་ཟེར་ཡ་དེ་སྤྱིར་བཏང་གི་ཞང་ཞུང་ལ་རྒྱལ་པོ་18་མ་གཏོགས་མེད་སོང་བ་དང་། ཨ་ནི་རྒྱལ་པོ་18་དམིགས་བསལ་གྱི་གྲངས་བགྲང་དགོས་ཡ་དེ་སྤྱིར་བཏང་གི་ད་ང་ཚོ་18་18་ཟེར་ཡ་དེ་གྲངས་བགྲང་ས་མང་པོ་ཞིག་འདུག་ཞང་ཞུང་གི་རྒྱལ་པོ་ལ་ཞྭ་རིས་ཅན་གྱི་རྒྱལ་པོ་18། ཞང་ཞུང་གི་ས་ལ་ཞང་ཞུང་གི་ཁྲི་སྡེ་18་ཟེར་ནས་བཤད་ཀྱི་འདུག་ད་དཔེར་ན་རྒྱལ་རོང་ན་རྒྱལ་རོང་རྒྱལ་ཁག་18། དེ་ནས་བཤད་ཀྱི་འདུག་ང་ཚོ་ལྡོང་གི་རིགས་ཆེན་18། ཨ་ནི་དེ་ནས་18་18་ཟེར་དེ་ནས་བགྲང་ཡ་མང་པོ་འདུག་ད་དེ་རྩ་ལ་ངག་དབང་ཚུལ་ཁྲིམས་ཀྱིས་དེ་བཀྲ་ཤིས་པའི་གི་མཚོན་བྱེད་ཅིག་རེད། དེ་མ་གཏོགས་རྒྱལ་རོང་ལ་ཡང་རྒྱལ་ཁག་18་མ་གཏོགས་མེད་སོང་བ་དང་། ཨ་ནི་དེ་འདྲ་མ་རེད། ཨ་ནི་མང་པོ་བགྲང་ཡ་འདུག་དེ་ནས་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ད་ཁ་སང་ཞུས་པ་ནང་བཞིན་སྤྱིར་བཏང་གི་ད་ལྟ་ཞྭ་རིས་ཅན་གྱི་རྒྱལ་པོ་18་ཀྱི་ཁོངས་བགྲང་ས་ཡིག་ཆ་གཙོ་བོ་གཅིག་དེ་ད་ལྟ་གར་གྲུབ་དབང་བསྟན་འཛིན་རིན་ཆེན་གྱི་ད་ལྟ་གསུང་འབུམ་ནང་ལ་ཡོད་རེད། དེ་ནང་ལ་དཀར་ཆག་ཚངས་ཡིན་འཕྲོག་ཟེར་བའི་དེ་ནང་ལ་ཨ་ནི་རྒྱལ་པོ་རེ་རེ་གི་ཐོབ་དང་གོ་ས། ཨ་ནི་རྒྱལ་ས། ཨ་ནི་ས་གནས་ག་བ་ལ་ངོས་ཟིན་གྱི་ཡོད་ལ་སོགས་པ་མང་པོ་བཤད་ཡོད་རེད། སྤྱིར་བཏང་གི་ཞང་ཞུང་གི་ད་ལྟ་རྒྱལ་པོ་18་ཀྱི་སྐོར་ལ་ཞིབ་འཇུག་གནང་མཁན། འདི་སྒང་ལ་ཞིབ་འཇུག་རྩོམ་འབྲི་མཁན་མང་པོ་བྱུང་ཡོད་རེད། བོད་པ་ནང་ལ་མང་པོ་བྱུང་བ་རེད། ད་དམིགས་བསལ་གྱི་ད་ལྟ་ནུབ་ཕྱོགས་ཀྱི་མཁས་པ་དེ་ཚོ་གིས་བྲིས་ནོ་ཚད་དང་ལྡན་པ། ཨ་ནི་དེ་སྐད་གྲགས་ཚ་བོ་དེ་འདྲ་བརྩི་གི་ཡོད་རེད། དེའི་ནང་ནས་ད་ལྟ་ནུབ་ཕྱོགས་ཀྱི་ཨི་ཏཱ་ལི་གི་མཁས་པ་རོ་བར་ཝི་ཏཱ་ལི་ཟེར་ཡ་ཅིག་ཡོད་རེད། ཁོང་གིས་དམིགས་བསལ་གྱི་ཞང་ཞུང་གི་སྐོར་ལ་མང་པོ་བྲིས་ཡོད་རེད། དེའི་ནང་གི་ད་ལྟ་ཞང་ཞུང་གི་རྒྱལ་པོ་18་སྐོར་ལ་མང་པོ་བྲིས་ཡོད་རེད། བྲིས་ནས་ཨ་ནི་ཁོ་གིས་ད་ལྟ་ཞང་ཞུང་སྤྱིར་བཏང་གི་ཞང་ཞུང་གི་སྐོར་གྱི་ད་ལྟ་ཁོ་གི་རོ་བར་ཝི་ཏཱ་ལི་གི་ཞང་ཞུང་གི་ཞྭ་རིས་ཅན་གྱི་རྒྱལ་པོ་18་སྐོར་དེ། ད་ལྟ་དཔྱད་རྩོམ་མཁར་རྨེའུ་བསམ་གཏན་གྱི་སྐུ་ཚེ་གང་ལ་བོད་རིག་པའི་ཞིབ་འཇུག་གནང་ནས་དྲན་རྟེན་གྱི་ཚུལ་དུ་ཕྱི་ནང་གི་བོད་རིག་པའི་མཁས་པ་མང་པོ་གིས་བོན་དང་ཞང་ཞུང་སྐོར་གྱི་དེབ་ཅིག་བྲིས་ཡོད་རེད། དཔྱད་རྩོམ་ཕྱོགས་བསྒྲིགས་ཆོག་རེད། དེའི་ནང་ལ་ཡོད་རེད། དེ་གཅིག་བྱས། ཨ་ནི་གཉིས་པ་དེ་དུས་ཕྱིས་རེད། དུས་ཕྱིས་ཀྱི་ཞང་ཞུང་སྐོར་ལ་བཤད་ཡོད་རེད། ཞང་ཞུང་གི་ནང་ནས་ད་ལྟ་ཡང་རྒྱལ་རབས་ཀྱི་སྐོར། འོ་དེ་སྒང་ལ་ཡང་བྲིས་ཡོད་རེད། དེ་ནས་ད་ཡོད་ཀྱི་མཁས་པ་དཔྱད་ཞིབ་པ་ད་ལྟ་ཧོ་ལན་ནེ་དར་ལན་ཌི་གི་ད་ལྟ་ལའེ་ཌེན་གཙུག་ལག་སློབ་གྲྭ་ཆེན་མོ་གི་དགེ་རྒན་ཧེང་ཀི་བི་ལེ་ཛར་ཟེར་ཡ་ཅིག་ཡོད་རེད། ཁོང་གིས་ཞང་ཞུང་གི་རྒྱལ་པོ། ཞང་ཞུང་གི་སྐད་དང་ཡི་གེ་དེ་འདྲའི་སྐོར་ལ་ཧ་ཅང་གི་རྒྱས་པ་བྲིས་ཡོད་རེད། དེབ་ཡང་མཛད་ཡོད་རེད། འོ་དེ་འདྲ་རེད། ད་ཕྱི་ནང་གི་མཁས་པ་ནང་ནས་ཞང་ཞུང་གི་སྐོར་ལ་བྲིས་བཞག་རྒྱུ། ད་ཅིག་ག་རེ་ཟེར་དགོས་རེད། སྐད་གྲགས་ཡོད་རྒྱུ། ཨ་ནི་ཡོངས་གྲགས་ཁས་ལེན་པ་འདི་ཚོ་རིགས་དེ་ཡོད་རེད། ད་ང་ཚོ་བོད་ཡིག་སྒང་ལ་བྲིས་བཞག་རྒྱུ། ད་མཁས་པ་རྒན་པ་གི་ནང་ན་ད་ལྟ་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་ཁོང་གིས་ད་ལྟ་འབེལ་གཏམ་ལུང་གི་སྙིང་པོ་ཟེར་ཡ་ཅིག་ཡོད་རེད། ད་དེ་སྔོན་མ་སྔོན་མ་1960་70་དུ་བ་ལ་ཨ་ནི་པར་བརྒྱབ་ཡོད་རེད། ད་ལྟ་ང་ཚོ་གི་རྡ་རམ་ས་ལ་དཔལ་འབྱོར་ལས་ཁུངས་ཀྱིས་ཡང་ཐོག་མར་པར་བརྒྱབ་པ་རེད། ད་དེ་ང་ཚོ་གི་ག་རེ་ཟེར་དགོས་རེད། དེའི་ནང་ལ་ཞང་ཞུང་གི་ས་ཡི་སྐོར། རྒྱལ་རབས་ཀྱི་སྐོར། ཞང་ཞུང་གི་སྐད་དང་ཡི་གེའི་སྐོར་ལ་ཧ་ཅང་གི་རྒྱས་པ་ཡོད་རེད། ད་ཞང་ཞུང་སྐོར་ལ་འབྲི་མཁན་ཅིག་ཡིན་ན་ཕལ་ཆེར་ཡང་ཁུངས་གཏུགས་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཁོང་དགུང་ལོ་100་ཐམ་པ་ཕེབས་བསྡད་ཡོད་རེད། སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་ཁོང་གི་མཛད་པ་དེ་རེད། དེའི་ཕྱིས་སུ་ད་ལྟ་མཁས་པ་ད་ལྟ་ཆོས་རྒྱལ་ནམ་མཁའི་ནོར་བུ། ནམ་མཁའི་ནོར་བུ་གིས་ད་ལྟ་ད་ཞང་ཞུང་སྐོར་ལ་དཔེ་མང་པོ་བྲིས་ཡོད་རེད། ད་ཁོང་གི་གསུང་རྩོམ་ད་ལྟ་མཚོ་སྔོན་མི་རིགས་སློབ་གྲྭ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་པར་བརྒྱབ་ཡོད་རེད། ད་ལྟ་ཞང་བོད་ལོ་རྒྱུས་ཏི་སེའི་འོད་ཡོད་རེད། གཟིའི་ཕྲེང་བ་ཡོད་རེད། ཨ་ནི། ཞང་བོད་ལོ་རྒྱུས་ནོར་བུའི་དོ་ཤལ་ཡོད་རེད། ད་དེ་ཚོ་སྐད་གྲགས་ཆེན་པོ་རེད། ད་དེ་ཚོ་ནང་ལ་ཞང་ཞུང་གི་སྐོར་བྲིས་བཞག་རྒྱུ། དམིགས་བསལ་གྱི་ཞང་ཞུང་གི་རྒྱལ་རབས་སྐོར་བྲིས་བཞག་རྒྱུ་དེ་འདྲ་ཡོད་རེད། ད་དེ་ཚོ་འབེལ་གཏམ་ལུང་གི་སྙིང་པོ་དང་། ད་ལྟ་ཀ་ར་གྲུབ་དབང་བསྟན་འཛིན་རིན་ཆེན་གྱི་ཡིག་ཆ་ཚོ་ལ་ཁུངས་གཏུགས་གནང་འདུག་རྒྱུ། ཡང་ནས་ཏུན་ཧོང་ཡིག་ཆ་ཚོ་ལ་ཁུངས་གཏུགས། འོ་དེ་འདྲ་བྲིས་ཡོད་རེད། ད་དེ་གནས་བབ་འདྲ་བོ་ཅིག་རེད། ད་ཞང་ཞུང་གི་བྱ་རིགས་ཅན་གྱི་རྒྱལ་པོ་18ཀྱི་སྔོན་ལ་ཨ་ནི་རྒྱལ་པོ་ག་རེ་བྱུང་བ་རེད་ཟེར་ན། ཞང་ཞུང་མི་རྒྱུད་ཀྱི་གདུང་རབས་20ཐམ་པ་ཟེར་རེ་བྱུང་བ་རེད། ཞང་ཞུང་མི་རྒྱུད་ཀྱི་གདུང་རབས་20ཐམ་པ། འོ་དེ་བགྲངས་པ་རེད། ད་དེའི་གི་ནང་ལ། དེ་བྱ་རིགས་ཅན་གྱི་རྒྱལ་པོ་དང་པོ། མི་རྒྱུད་ཀྱི་གདུང་རབས་20། དེ་ནས་བྱ་རིགས་ཅན་གྱི་རྒྱལ་པོ་18། འོ་དེ་ནས་ཞང་ཞུང་གི་རྒྱལ་རབས་བརྩི་དུས་སྒང་ལ་དེ་འདྲ་བརྩི་ཡོད་རེད། ད་མི་རྒྱུད་ཀྱི་གདུང་རབས་20བརྩི་དུས་སྒང་ལ་ཨ་ནི་ག་རེ་ཟེར་ན་གནམ་གྱི་ལྷ་རབས་བཞི། ཞང་ཞུང་ལྷ་རབས་ཐེངས་དགུ། ཨ་ནི་ག་རེ་ཟེར་དགོས་རེད། གནམ་གྱི་ལྷ་རབས་བདུན་ལབ་ནས་དེ་འདྲ་ཞིག་20ཐམ་པ་བརྩི་གི་ཡོད་རེད། ད་དང་པོ་གནམ་གྱི་ག་རེ་ཟེར་དགོས་ལྷ་རབས་བདུན་ཟེར་དུས་སྒང་ལ་དང་པོ་དེ་སྲིད་པ་གསུམ་པོ་འབུམ་ཁྲི། སྲིད་རྗེ་སྦྲང་དཀར། ལྷ་རབས་གཉན་རིམ་བརྒྱད། གནམ་ལྷ་དཀར་པོ། འོ་དེ་བརྩི་དགོས་རེད། དེ་བཞི་དེ་གནམ་གྱི་ལྷ་རབས་ཆེ་བཞི་ཟེར་གི་རེད། ཞང་ཞུང་གི་ད་ལྟ་ཞང་ཞུང་མི་རྒྱུད་ཀྱི་གདུང་རབས་20ཐམ་པ་ནང་གི་དང་པོ་བཞི་དེ་རེད། དེ་མན་ཆད་ཀྱི་ལྷ་རབས་ད་ལྟ་ཞང་ཞུང་གི་ལྷ་རབས་བདུན་ཟེར་གི་རེད། ད་དེ་དུ་མ་ལྷ་ལྷ་ལབ་གི་འདུག་ད་སྔོན་མ་ང་ཚོ་གི་རྒྱལ་པོ་དེ་ཚོ་ལ་བོད་ཀྱི་བཙན་པོ་དེ་ཚོ་གི་མགོ་ལ་ལྷ་ཟེར་ར་དེ་འཕྲུལ་གྱི་ལྷ་བཙན་པོ་ལབ་ནས་སྲོང་བཙན་སྒམ་པོ་ལ་སྦྱར་བ་ར། ད་དེའི་སྐོར་ལ་གང་གི་ནས་ཆེན་པོ་གི་དེབ་ཐེར་ནང་ན་མང་པོ་མཛད་ཡོད་རེད། དེ་དང་གི་རྒྱ་གར་དང་བོད་དང་ཨ་ནི་སྔོན་མ་དེ་ཚོ་གི་ཨ་ནི་རྒྱལ་པོ་དེ་ཚོ་ལྷ་བརྩི་དགོས་ཡ་དང་ཨ་ནི་ཅིག་ཡང་ན་ལྷ་གནས་པ་པ་འདྲ་བོ་དང་ལྷ་གི་སྦྱར་དགོས་ཡ་དེ་དམིགས་བསལ་གི་མང་པོ་ཁོང་གི་འགྲེལ་བཤད་བརྒྱབ་ཡོད་ར། འོ་ད་ག་ནང་བཞིན་འདི་ལ་ཡང་ཞང་ཞུང་གི་ད་ལྟ་མི་རྒྱུད་ཀྱི་གདུང་རབས་20ཐམ་པ་དེ་ཞང་ཞུང་གི་དེའི་རྒྱལ་དེ་སྒང་ལ་མང་ཆེ་བ་གི་མཚན་གི་མགོ་ལ་ལྷ་ལབ་ནས་བྲིས་ཤག་ཞང་ཞུང་གི་དང་པོ་ཞང་ཞུང་གི་ལྷ་རབས་ཆེ་བཞི་ཟེར། དེ་ནས་ཞང་ཞུང་གི་ལྷ་རབས་ཐེངས་དགུ་ཟེར། ཐེངས་དགུ་ཟེར་ཡ་དེ་མི་ཐག་འཐེན་པ་གི་འཐེན་དེ་རེད། ང་ཚོ་དང་པོ་ཞང་ཞུང་ལོ་རྒྱུས་བཤད་དུས་སྒང་ལ་མི་ཐག་འཐེན་པ། མི་ཐག་ཟེར་ཡ་ཅིག་ཡོད་ར། གནམ་ནས་མི་ཐག་འཐེན་ནས་ཕེབས་པ་འདྲ་བོ་སྐད་ཆ་བཤད་ཡོད་ར། ཨོ་དེ་བྱས་ནས་ཨ་ནི་ཐེངས་དགུ་ཟེར་ཡ་དེ། དེའི་དང་པོ་དེ་རེད། ཁ་ཡི་མི་ལ་འཐེན། མི་སང་བལ་ལ་འཐེན། བལ་སང་གཡུ་ལ་འཐེན། གཡུ་སང་བྱ་ལ་འཐེན། བྱ་སང་འོད་ལ་འཐེན། འོད་སང་ཡུལ་ལ་འཐེན། ཡུལ་སང་དགུང་ལ་འཐེན། རླུང་སང་འོད་ལ་འཐེན། འོད་སང་མུ་ལ་འཐེན་དང་དགུ་ཟེར། འོ་དེ་དགུ་དེ་ལ་ཞང་ཞུང་གི་ལྷ་རབས་ཐེངས་དགུ་ཟེར་ནས་དེ་ནས་བཤད་གི་འདུག་དེའི་རྗེས་ལ། ཞང་ཞུང་གི་ལྷ་རབས་ཐེངས་དགུ་ཟེར་ནས་བཤད་གི་འདུག་དེའི་རྗེས་ལ་ང་ཚོ་དེ་བཤད་འདུག་ཞང་ཞུང་གི་གནམ་གྱི་ལྷ་རབས་བདུན་ཟེར། ཞང་ཞུང་གི་ལྷ་རབས་གནམ་གྱི་བདུན། ད་དེའི་གོང་དགུ་ལ་དགུ་དང་དེའི་སྒང་ལ་13བྱས་ན་གནམ་གྱི་ལྷ་རབས་13བཤད་གི་འདུག་གནམ་གྱི་ལྷ་རབས་13བཤད་གི་འདུག་ཞང་ཞུང་གནམ་གྱི་ལྷ་རབས་13ཟེར་ནས་བཤད་གི་འདུག་དེ་ནས་བཤད་གི་འདུག་ད་གནམ་རིམ་པ་13ཟེར་ནས་ཡང་བཤད་ཡ་ཅིག་འདུག་གནམ་རིམ་པ་13གྱི་ལྷ་རབས་ཞེས་ཀྱང་བརྗོད་ཀྱི་རེད། འོ་དེ་ནས་བཤད་ཀྱི་འདུག་ད་དེའི་འོག་ནས་གདུང་རབས། དེའི་མན་ཆད་ལ་གདུང་རབས་ཀྱི་ལྷ་རབས། གདུང་རབས་ཀྱི་ལྷ་རབས་བདུན་ཟེར་གྱི་འདུག་བདུན་ལས་མི་ཕྱུགས་ཀྱི་སྐྱེས་རབས། ལམ་པ་ཕྱག་དཀར། བཙན་པ་སྐྱེར་ཆེན། ཐོག་རྗེ་བཙན་པ། ལན་གྱི་ཐེམ་སྐས། རྒྱལ་བུ་ཐོད་དཀར། ཤེས་རབ་མྱི་བོ་ཆེ་དང་བདུན་ལབ་ནས་བཤད་ཀྱི་འདུག་འོ་དེའི་འདི་སྒང་ལ་ལྷ་རབས་བདུན་གྱི་ག་རེ་ཟེར་ན་དྲུག་པ་དེ་རྒྱལ་བུ་ཐོད་དཀར་རེད། རྒྱལ་བུ་ཐོད་དཀར་དེ་ད་ལྟ་ག་རེ་ཟེར་དགོས་རེད། སྟོན་པ་གཤེན་རབ་ཀྱི་ཡབ་རེད། བདུན་པ་དེ་སྟོན་པ་གཤེན་རབ་རེད། སྟོན་པ་གཤེན་རབ་ཡང་ཁོ་ཞང་ཞུང་གི་རྒྱལ་པོ་གནམ་གྱི་ལྷ་རབས་ད་ལྟ་མི་རབས་བདུན་20ཐམ་པ་གི་ནང་གི་ཨ་ནི་ཐ་མ་དེ་རེད་དོ། འོ་དེ་རེད། དེའི་20ཐམ་པ་དེ་ལ་གནམ་གྱི་གདུང་རབས་20ཐམ་པ་ལབ་ནས་བཤད་གི་འདུག་ད་ག་རང་རེད། ད་དེའི་ནང་ནས་ཏུན་ཧོང་ཡིག་རྙིང་ནང་ལ་ཤེས་རབ་མྱི་བོ་ཟེར་ཡ་དེ་ལན་མང་པོ་ཐོན་ཡོད་རེད། གྲངས་མང་པོ་ཐོན་ཡོད་རེད། དེ་དང་ད་ལྟ་འདི་མི་རྒྱུད་གདུང་རབས་ཀྱི་ནང་ནས་20ཐམ་པ། འོ་དེ་གཉིས་ད་ཕལ་ཆེར་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ལོ་ཚིགས་སྒང་ནས་འཐེན་པ་ཡིན་ན། དེ་ཤེས་རབ་མྱི་བོ་ཆེ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ད་ལྟ་ཏུན་ཧོང་ཡིག་རྙིང་ནང་ལ་ལན་གྲངས་མང་པོ་ཐོན་གྱི་ཡོད་རེད། དེ་རེད། ད་མི་རབས་ཀྱི་གདུང་རབས་20ཐམ་པ་ཟེར་དེ་ཞང་ཞུང་ཡུལ་ཁམས་ལ་དབང་མཛད་པའི་རྒྱལ་པོ་20ཐམ་པ་རེད། དེའི་རྗེས་སུ་ཞང་ཞུང་བྱ་རུ་ཅན་གྱི་རྒྱལ་པོ་18ཟེར། ད་དེའི་འོག་གི་རྒྱལ་པོ་18དེ་ལ་བྱ་རུ་ཅན་ཟེར་དེ་བཤད་འདུག་བྱ་རུ་ཅན་ཟེར། ཤེས་རབ་མྱི་བོ་ཆེ་གི་དུས་ནས་རིམ་བཞིན་དུ་བྱུང་ནས་བྱ་རུ་ཅན་རྒྱལ་པོ་18ཟེར། ད་བྱ་རུ་ཅན་རྒྱལ་པོ་18ཀྱི་ཐོག་མ་དེ་ཤེས་རབ་མྱི་བོ་ཆེ་གི་ད་ག་རེ་ཟེར་དགོས་རེད། དུས་མཉམ་ཞབས་ཀྱིས་ཟིན་པ། འོ་དེ་འདྲ་རེད་ཟེར། འདི་བྱ་རུ་བྱ་རུ་ཟེར་གི་འདུག་བྱ་རུ་ཟེར་ཡ་དེ་ད་ པ་ཡ་བཏགས་པྱ། བྱ་རུ་ནམ་མཁའ་གི་བྱ་གི་བྱ་དེ་བཤད་གི་འདུག་བྱ་དེ་བྱ་རྒྱལ་བྱ་ཡི་རྒྱལ་པོ་ཁྱུང་ཆེན། ཁྱུང་། ད་ག་རུ་ཏྲ། ཨོ་བྱ་ཡི་རྒྱལ་པོ་ཁྱུང་ཆེན་གྱི་བྱ་དེ་རེད། ད་བྱ་རུ་ཟེར་ཡ་དེ་ལ་ཞང་ཞུང་གི་རྒྱལ་པོ་ཐམས་ཅད་ཀྱི་དབུ་ཞྭ་གི་མགོ་ལ་དབུ་རྨོག་དབུ་རྨོག་ཟེར་གི་ར། དབུ་ཞྭ་གི་མགོ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་བྱ་ཡི་རྒྱལ་པོ་ཁྱུང་ཆེན་གྱི་རུ་ཡོད་པ། རྭ་ཅོ། རུ་ཟེར་ན་རྭ་ཅོ་ར། ར་གི་བཟོ་ལྟ་ཡོད་པ་དེ་འདྲའི་གི་བཟོ་དབྱིབས་ཅིག་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་བྱ་རུ་ཅན་གྱི་རྒྱལ་པོ་18་བཤད་གི་འདུག་ད་དེ་ལ་བྱ་རུ་དེ་ལ་ཡང་གསེར་གྱི་བྱ་རུ། དངུལ་གྱི་བྱ་རུ། བྱུ་རུ་གི་བྱ་རུ། དེ་ནས་ག་རེ་ཟེར། ད་ལྟ་ཕྲ་མེན། ཕྲ་མེན་ཟེར་རེད་ཟེར་དུས་རིན་པོ་ཆེ་ཕྲ་མེན། ཕྲ་མེན་གྱི་བྱ་རུ། ཤེལ་གྱི་བྱ་རུ། ཟངས་ཀྱི་བྱ་རུ། ལྕགས་ཀྱི་བྱ་རུ། འོ་དེ་འདྲས་འདུག་ཨ་ནི་བྱ་རུ་ཅན་གྱི་རྒྱལ་པོ་18་ཟེར་ཡ་དེ། ཅིག་ཡང་ཡུལ་ཁམས་གཅིག་ལ་དབང་བསྒྱུར་བསྡད་མཁན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡང་རིམ་བཞིན་དུ་རྒྱལ་པོ་དང་པོ་དེའི་བུ་དེ་གཉིས་པ་དེ་ཡིན་པ། གཉིས་པ་དེའི་སྲས་དེ་གསུམ་པ་ཡིན་པ། ཡང་ཅིག་རྒྱལ་ས་གཅིག་ལ་དབང་བསྒྱུར་བསྡད་ནས་དེ་གི་རྒྱལ་རབས་རིམ་བཞིན་དེ་ཡིན་པ་ཡང་དེ་སྐབས་ལ་ཁག་པོ་རེད་ཤག་ཁོང་ཚོ་རྒྱལ་རབས་18་ཟེར་ད་ཚོ་ས་གནས་མ་འདྲ་བ། ཡུལ་ཁམས་མ་འདྲ་བ། ཅིག་དུས་རབས་མ་འདྲ་བ་དེ་འདྲ་དེ་འདྲ་གི་རྒྱལ་པོ་རེ་རེ་རེད་ཤག་ད་ཕལ་ཆེར་ཞང་ཞུང་གི་དུས་སྐབས་ཀྱི་མི་རབས་ཀྱི་གདུང་རབས་20་ཐམ་པ་རྗེས་སུ་བྱོན་པའི་ཨ་ནི་ཞང་ཞུང་གི་གྲགས་ཆེ་བའི་རྒྱལ་པོ་18་ལ་ཨ་ནི་བྱ་རུ་ཅན་གྱི་རྒྱལ་པོ་18་ལ་ནི་དེ་འདྲའི་ཕལ་ཆེར་ཐ་སྙད་བཏགས་བཞག་དེ་འདྲ་མིན་འགྲོ་བསམ་བསམ་རེད། དཔེར་ན། རིགས་པ་གཅིག་དེ་ལྟ་ན། མཁས་དབང་བཙན་ལྷ་ངག་དབང་ཚུལ་ཁྲིམས་ཀྱིས་ཨ་ནི་ད་ལྟ་རྒྱལ་རོང་གི་རྒྱལ་ཁག་18་བརྩི་དུས་སྒང་ལ་ཁོང་གིས་སྤྱིར་བཏང་གི་རྒྱལ་རོང་རྒྱལ་ཁག་18་ཟེར་རེད་དེ། རྒྱལ་རོང་གི་གྲགས་ཆེ་བའི་རྒྱལ་པོ་18་ཀྱི་མཚན་དེ་མ་གཏོགས་རྒྱལ་རོང་ལ་རྒྱལ་ཁག་18་ཀྱི་ཚད་ཀྱི་མ་རེད། བཤད་ཉེན་ཡོད་རེད་ལབ་ནས་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་སྒང་ལ་ཕལ་ཆེར་ངེད་ཀྱིས་ད་ལྟ་ཞང་ཞུང་གི་བྱ་རུ་ཅན་གྱི་རྒྱལ་པོ་18་ཟེར་དེ་ཁོ་རང་གི་ཡུལ་དུས་དང་ཨ་ནི་ས་གནས་དང་དེ་འདྲ་ལ་བལྟ་འོང་དུས་སྒང་ལ་ཕལ་ཆེར་དེ་འདྲ་ཞིག་མིན་འགྲོ་བསམ་པའི་བསམ་བློ་དེ་ཡོང་གི་འདུག་དེ་རེད། ད་སྤྱིར་བཏང་གི་བྱ་རུ་ཟེར་ཡ་དེ་རྒྱལ་པོ་ཙམ་མ་ཡིན་པ་ཞང་ཞུང་གི་མི་རིགས་བླ་མ་བརྒྱུད་པའི་རྣམ་ཐར་གྱི་བྲིས་ཐང་དེ་ཚོ་ནང་ལ་ཡང་བླ་མ་དེ་ཚོ་ལ་ཡང་མགོ་ལ་བྱ་རུ་གི་ཡོད་རྒྱུ། བྱ་གི་རུ་ཡོད་རྒྱུ་དེ་འདྲའི་དབུ་ནུབ་དབུ་ཞྭ་དེ་འདྲའི་མནབས་བཞག་རྒྱུ་དེ་འདྲའི་ཡང་མཐོང་གི་འདུག་དཔེར་ན་བྱ་རུ་ཐོད་པའི་གཤིན་རྒྱལ་ལབ་ནས་དེ་འདྲའི་ཡང་བླ་མ་བརྒྱད་འདུག་བྱ་རུ་ཐོད་པའི་གཤིན་རྒྱལ་ལ་ཟེར་ནས་དེ་འདྲའི་གི་ཐ་སྙད་ཡང་འདུག་དེ་གི་བྱ་རུ་ཐོད་པའི་གཤིན་རྒྱལ་ཟེར་ཡ་དེ་བྱ་རུ་ཐོད་བཞག་རྒྱུ་དང་གཤིན་འདི་ན་ད་བོན་གཤིན་ད་བླ་མ་འདྲ་བོ་དེ་འདྲའི་གི་རྒྱལ། བྱ་རུ་ཐོད་པའི་གཤིན་རྒྱལ་ལ་དེ་འདྲའི་ཡང་འདོན་ཆོག་ཆོ་ག་བཟོ་ན་དེ་འདྲའི་ཡོང་གི་འདུག་དེ་འདྲ་ཡིན་གྱི་རེད། བྱ་རུ་ཐོད་པའི་གཤིན་རྒྱལ། དེ་རེད། ད་བྱ་རུ་ཐོད་པའི་རྒྱལ་པོ་18་ཡོད་རེད། དེའི་ནང་གི་ཐོག་མ་གསུམ་དེ་ལ་ཞང་ཞུང་སྲིད་པའི་རྒྱལ་པོ་ཁྲི་དབལ་ལ་ཀིར་ལངས་གསེར་གྱི་བྱ་རུ་ཅན་ཟེར་ཡ་དེ་དང་པོ་དེ་རེད། དེའི་གི་ག་རེ་ཟེར་ན་དང་པོ་དེ་རེད། ད་དེ་བྱ་རུ་ཅན་གྱི་རྒྱལ་པོ་18་དང་པོ་དེ་རེད། དེའི་གི་དཔེར་ན། རྒྱལ་ས་དེ་ད་ལྟ་ཁ་སང་ཞུས་པ་ནང་བཞིན་ཨ་ནི་གངས་ཏི་སེ་གི་ཉེ་འདབས་ཨ་རི་དཔེ་རི་ལྔ་ལྡན་གྱི་རྩ་བ་མཚོ་མི་ལའི་འགྲམ་གྱི་འགྲམ་དུ་ཞང་ཞུང་སྲིད་པའི་རྒྱལ་པོ་ཁྲི་དབལ་ལ་ཀིར་ལངས་གསེར་གྱི་བྱ་རུ་ཅན་བྱོན། ཁོང་གིས་ད་ལྟ་གངས་ཏི་སེ་གི་མདུན་ཤུལ་དུ་གསེར་ཁང་ནོར་བུ་སྤུངས་བརྩེགས་ཟེར་ཡ་དེ་བཞེངས་རེད། དེང་སང་ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་དགོན་པ་ཡོད་པ། ཨོ་དེ་རེད་ལབ་ནས་བཤད་འདུག་དེ་ག་རེ་ཟེར་ན་ད་ལྟ་འབྲི་གུང་སྐྱབས་མགོན་གྱི་ད་ལྟ་བོད་བཙན་པོའི་རྒྱལ་རབས་ནང་ལའང་དེ་འདྲ་བཤད་འདུག་ཞང་ཞུང་རྒྱལ་རབས་ཐོག་མ་ཁྲི་དབལ་གསེར་གྱི་བྱ་རུ་ཅན་གྱི་རྒྱལ་ས་གངས་ཏི་སེ་གི་མདུན་དཀར་ལྗང་གཡུ་ལོ་རྫོང་ཁུལ་ཞེས་བྱ་བའི་གནས་སུ་གསར་དུ་བརྩིགས་པའི་འབྲི་གུང་བཀའ་བརྒྱུད་ཀྱི་དགོན་གནས་རྒྱང་གྲགས་དགོན་པ་ཟེར་ཡ་དེ་ལ་ཡོད་ལབ་ནས་དེ་ཁོང་གི་བོད་བཙན་པོའི་རྒྱལ་རབས་ནང་ལ་ད་ག་རང་གསུང་གི་འདུག་དེ་གཅིག་རེད། དེ་ནས་གཉིས་པ་དེ་ཞང་ཞུང་སྲིད་གླིང་གི་རྒྱལ་པོ་རླབས་ཆེན་ཁྱུང་གི་བྱ་རུ་ཅན་ཟེར་བ་དེ་རེད། རླབས་ཆེན་ཁྱུང་གི་བྱ་རུ་ཅན་ཟེར་བ་དེ་རེད། ཧྲི་ཏོ་སྐྱེར་སྤུངས་རྒྱལ་པོ་གངས་དཀར་ཤེལ་གྱི་བྱ་རུ་ཅན་ཟེར་ནས་གསུམ་དེ་རེད། དེ་གསུམ་གྱི་རྒྱལ་ས་གཅིག་པ་རེད། དེ་གསུམ་གྱི་རྒྱལ་ས་དེ་རྒྱལ་ས་ལྟེ་བ་དེ་གངས་ཏི་སེ་གི་མདུན་ད་ལྟ་རྒྱང་ར་གཡུ་ལོ་ལྗོན་པའི་རྫོང་ཁུལ་ཟེར་བ་དེ་རེད། དེ་རེད། དེ་ཡིན་པ་དེ་ད་ལྟ་འབུལ་གཏམ་ལུང་གི་སྙིང་པོ་རེད། གངས་ཏི་སེ་དཀར་ཆག་ཨ་ནི་ད་ལྟ་མཁས་དབང་ནམ་མཁའི་ནོར་བུ་གི་ཞང་ལོ་རྒྱུས་ཏི་སེའི་འོད་ལ་སོགས་ན་དགོངས་པ་གཅིག་པ་འདྲ་བོ་གསུངས་བསྡད་ཤག་དེའི་ནང་གི་ད་ལྟ་དང་པོ་རྗེ་ཀིར་ལངས་གསེར་གྱི་བྱ་རུ་ཅན་ཟེར་ཡ་དེ། དེ་གསེར་གྱི་བྱ་རུ་ཅན་ཟེར་ཡ་དེ་རེད། དེ་རེད། ཤིག་དེ་ག་རེ་ཟེར་ན་གསེར་གྱི་བྱ་རུ་ཅན་ཟེར་ཡ་དེ་རེད། དེ་གི་དེ་ག་རེ་ཟེར་ན་སྟོན་པ་གཤེན་རབ་ཀྱི་དངོས་སློབ་ཡིན་པ། ཨ་ནི་བོན་པོ་གི་ད་ལྟ་བཀའ་འགྱུར། བཀའ་གི་ཁྲི་རྗེ་ལུང་བསྟན་གྱི་མདོ་གི་ནང་ན་དེ་གསུངས་འདུག་གསུངས་འདུག་དེ་འདྲ་ཡིན་དུས་སྒང་ལ་དེ་ད་དུས་རབས་ཀྱི་ཆ་ནས་བཤད་ན་ཧ་ཅང་གི་སྔ་བོ་དེ་འདྲ་རེད་ཤག་དེའི་རྗེས་ཀྱི་རྒྱལ་པོ་གསུམ་དེ་ལ་ད་ལྟ་དེ་རེད། དེའི་རྗེས་ཀྱི་རྒྱལ་པོ་གསུམ་དེ་ལ་ལྷེ་བྲག་གུ་གེ་རྒྱལ་པོ་རིན་ཆེན་ཤེལ་གྱི་བྱ་རུ་ཅན་ཟེར་བ་དང་། ལྗོངས་ཡུལ་མི་ཁོལ་རྒྱལ་པོ་འཇམ་བཙུན་འོད་ཀྱི་བྱ་རུ་ཅན་ཟེར་བ་དེ་དང་། ཀྱི་ལེ་གུ་གེ་རྒྱལ་པོ་ཨིན་ཆེན་སྟོང་གི་བྱ་རུ་ཅན་ཟེར་བ་གསུམ་རེད། ད་འདི་གི་རྒྱལ་པོ་རེ་རེ་གི་མཚན་གྱི་མགོ་ལ་ཞང་ཞུང་གི་ཚིག་ཡོད་རེད། དཔེར་ན་ལྗོངས་ཡུལ་མི་ཁོལ་ཟེར་འདྲ་བོ་དང་། ཨ་ནི་དེ་འདྲ་ཡོད་རེད། ད་འདི་ཚང་མ་ཞང་ཞུང་གི་སྐད་རེད། དཔེར་ན། ལྗོངས་ཟེར་ན་ལྷ་ལ་གོ་གི་རེད། ཨ་ནི་མི་ཁོལ་ཟེར་ན་ཨ་ནི་ད་ག་ཟེར་ན། མུ་ཟེར་ན་ནམ་མཁའ་ལ་གོ་གི་རེད། ཁོལ་ཟེར་ན་འདུལ་ལ་གོ་གི་རེད། གནམ་འདུལ་ཟེར་ན་དང་ཨ་ནི། ལྷ་ཆེན་མི་འདུལ་ཟེར་ན་དང་གནམ་འདུལ་ཟེར་ན་དང་ད་གེ་ཁོལ་ཟེར་ན་དང་དེ་འདྲའི་གི་ཚིག་མང་པོ་ཡོང་གི་འདུག་གུ་གེ་ཟེར་ན་ཡང་ཡི་གེ་ལ་གོ་གི་འདུག་ཀྱི་ལེ་ཟེར་ན་ནི་ཨ་ནི་ག་ཟེར་ན་འཁོར་ལོ་ལ་གོ་གི་རེད། ཨིན་ཆེན་ཟེར་ན་ནི་འབྲུག་ལ་གོ་གི་རེད། ཀྱི་ལེ་གུ་གེ་རྒྱལ་པོ་ཨིན་ཆེན་སྟོང་གི་བྱ་རུ་ཅན་ཟེར་ཡ་དང་། འོ་དེ་འདྲ་ཡོང་གི་རེད། ད་འདི་ལྷེ་བྲག་འདི་འདྲ་ཡོང་གི་འདུག་ད་འདི་ཚང་མ་ཞང་ཞུང་གི་ཚིག་རེད། ད་འདིའི་སྐོར་དེ་ངས་དམིགས་བསལ་གྱི་ད་ལྟ་ག་རེ་ཟེར་དགོས་རེད། ཞང་ཞུང་གི་བརྡ་དང་ཐ་སྙད་སྐོར་ལ་ནི་དམིགས་བསལ་གྱི་ལེ་ཚན་ཅིག་བཤད་གི་ཡིན། དེའི་སྐབས་ལ་ཞུས་ན་བསམ་སོང་། དཔེར་ན་ཁྱུང་ལུང་། ད་ལྟ་ཞང་ཞུང་ཟེར་ར་ཁོ་རང་ཁ་ཉིན་ཞུས་པ་ནང་བཞིན་ཁྱུང་ལུང་རེད། ཞང་ཞུང་དངུལ་མཁར་ཟེར་ན་ཁྱུང་ག་རེ་ཟེར་ན་ཞང་ཞུང་དངུལ་མཁར་ཟེར་ན་ཁྱུང་ལུང་དངུལ་མཁར་ལ་ནི་བོད་སྐད་བཤད་གི་འདུག་འོ་དེ་རེད། ད་འདི་གསུམ་གྱི་རྒྱལ་ས་དེ་ཁྱུང་ལུང་རེད། ཁྱུང་ལུང་དངུལ་མཁར་གངས་ཏི་སེ་གི་ཉེ་འགྲམ་ཁྱུང་ལུང་རྒྱལ་པ་གཉིས་པའི་ཡུལ་ཟེར་བ་དེ། དེ་ཏུན་ཧོང་ཡིག་རྙིང་ནང་ན་ཁྱུང་ལུང་དངུལ་མཁར་ཟེར་ཐ་སྙད་དེ་ཡོང་གི་འདུག་བ། ཞང་ཞུང་གི་ཡུལ་གྱི་རྒྱལ་ས། ཞང་ཞུང་ཕྱི་མ་དང་ནང་མ་གཉིས་ཀྱི་ཞང་ཞུང་ནང་མ། ཞང་ཞུང་དེ་འདྲ་བཤད་ཀྱི་འདུག་ད་ཞང་ཞུང་ལ་ཞང་ཞུང་ཕྱི་མ་དང་ཞང་ཞུང་ནང་མ། ཞང་ཞུང་སྒོ་ཕུག་བར་གསུམ་དེ་འདྲ་མང་པོ་བཤད་ཀྱི་འདུག་ད་ཞང་ཞུང་གི་ད་ལྟ་དེ་རེད། དེང་སང་དེང་སྐབས་མཁར་གདོང་ཟེར་ཡ་དེ་ས་ཆ་དེ་རེད་བཤད་ཀྱི་འདུག་ཨ་ནི་དེ་བཤད་ཀྱི་འདུག་ད་ཡིན་པ་ཁྱུང་ལུང་རྒྱལ་བ་གཉིས་པའི་ཡུལ་དང་ནང་དེང་སང་ཁྱུང་ལུང་དངུལ་མཁར་ཟེར་བ་དེ་ནི་ཞང་ཞུང་གི་ད་ལྟ་ད་ཕྱིས་སུ་རྒྱལ་པོ་ལིག་མི་རྐྱ་ཡིན་དུས་སྒང་ལ་ཞང་ཞུང་གི་ལྟེ་བ་དེ་རེད། ད་ལྟ་སྔོན་མ་མཁར་རྨེ་བསམ་གཏན་གྱིས་ཞང་ཞུང་གི་གསེར་འབག་ཟེར་ར་ཅིག་རྙེད་སོང་བ། ཞང་ཞུང་གི་མཁར་གདོང་གནའ་ཤུལ་ཟེར་ར་དེ་ནི་འོ་ད་དེ་རེད། ཅེས་ས་ཆ་དེ་དེང་སང་ངས་བཟུང་ན་ཞང་ཞུང་གི་ད་ལྟ་ཁྱུང་ལུང་མཁར་ཟེར་ས་ཆ་དེ་བཤད་ཀྱི་འདུག་དེའི་རྗེས་ནས་ད་ལྟ་ད་ཞང་ཞུང་གི་རྒྱལ་པོ་བདུན་པ་དེ་རེད། བྱ་རུ་ཅན་རྒྱལ་པོ་བདུན་པ། ད་དྲུག་དྲུག་ཚན་གསུམ་གསུམ་ཚན་གཉིས་འགྲོ་སོང་བ། ཨ་ནི་དང་པོ་དེ་གསུམ་གྱི་རྒྱལ་ས་དེ་གངས་ཏི་སེ་གི་མདུན་ན་རྒྱང་གྲགས་དགོན་པ་དེ་ཆགས་སོང་། གཉིས་པ་དེ་གསུམ་དེ་ཁྱུང་ལུང་མཁར་རེད། ཨ་ནི་དེའི་རྗེས་ནས་བདུན་པ་དེ་སྤང་ལྗོངས་བྱུ་རུ་གྱི་རྒྱལ་པོ་བྱུ་རུ་འོད་ཀྱི་བྱ་རུ་ཅན་ལབ་འདུག་དེ་གི་བྱ་རུ་དེ་བྱུ་རུ་རེད་འདུག་ང་ཚོ་གཡུ་དང་བྱུ་རུ་གཉིས་ཀྱི་བྱུ་རུ་དེ་ཡིན་ས་རེད། ཨ་ནི་ཉི་ལོག་དབུས་ར་རྒྱལ་པོ་ཕྲ་མེན་འོད་ཀྱི་བྱ་རུ་ཅན། དེའི་བྱ་རུ་དེ་ཕྲ་མེན་རེད་ཤག་དེ་གཉིས་ཞང་ཞུང་སྤུ་ཧྲེང་གི་ཡུལ་ལ་སོང་རེད་ལབ་འདུག་ད་སྤུ་ཧྲེང་ཟེར་ཡ་འདི་སྤུ་རང་ཟེར་ཡ་དང་སྤུ་ཧྲེང་ཟེར་ཡ་དང་ད་འབྲི་སྟངས་སྣ་ཁ་མང་པོ་འདུག་ཡིན་ནའང་སྤུ་ཧྲེང་ཟེར་ཡ་དེ་སྤུ་ཧྲེང་ཟེར་ཡ་དེ་དེང་སང་འདྲ་མི་འདྲ་འབྲི་གི་འདུག་དེ་ཡིན་ནའང་སྤུ་ཧྲེང་ཟེར་ཡ་དེ་ཞང་ཞུང་གི་ག་རེ་ཟེར་དགོས་རེད། ད་ལྟ་ཚིག་མཛོད་བཟོ་ན་སྤུ་ཟེར་ཡ་དེ་གངས་ལ་གོ་གི་རེད། ཧྲེང་ཟེར་ན་དེ་རི་བོ་ལ་གོ་གི་རེད། ཨ་ནི་སྤུ་ཧྲེང་ཟེར་ན་གངས་རི་ལ་གོ་གི་རེད་ཟེར་དེ་ནི་བཤད་གི་འདུག་ར། ནི་ད་དག་ས་ཚིག་གི་འབྲི་སྟངས་འབྲི་སྟངས་གི་འདྲ་མི་འདྲ་འབྲི་གི་འདུག་དངོས་གནས་བཤད་ན་ཡིག་རྙིང་ཚོ་ནི་ས་པ་བཏགས་སྤ་ཞབས་ཀྱུ་སྤུ། ར་ལ་བ་ཟུར་བརྒྱབ་ནས་ར་ང་ས་བཞག་རེང་། དེ་ནི་སྤུ་ཟེར་ཡ་དེ་གངས་ལ་གོ་གི་རེད་ཟེར། རེང་ཟེར་ཡ་དེ་ཨ་ནི་རི་ལ་གོ་གི་རེད། ཨ་ནི་གངས་རི་རེད། ཨ་ནི་སྤུ་ཧྲེང་གངས་ཀྱི་སྐོར་ལ་ནི་ཡང་བཤད་གི་འདུག་འོ་དེ་རྒྱུ་མཚན་ཡོད་ས་རེད། འོ་དེ་འདྲ་ཡིན་ས་རེད། སྤུ་ཧྲེང་ཡུལ་དུ་སྟག་ཆེན་རྔམ་རྫོང་མཁར་ཟེར་ཡ་དེ་རེད་ཟེར། ཁོང་ཚོ་གི་རྒྱལ་ས་དེ་དེ་རེད། དེ་ནས་ད་ཁོང་ཚོ་ད་ལྟ་རྒྱལ་ས་དེ་ད་ལྟ་སྤུ་ཧྲེང་རེད། ཕོ་བྲང་གི་མིང་ལ་སྟག་ཆེན་རྔམ་རྫོང་མཁར་ཟེར་ནས་བཤད་གི་འདུག་དེ་རེད། ད་གཉིས་པ་གཅིག་ད་ལྟ་དེའི་རྗེས་ལ་ཞང་ཞུང་གི་རྒྱལ་པོ་དགུ་བ་དང་10་བ་དེ་རེད། དགུ་བ་དེ་སྟག་སྣ་གཟི་བརྗིད་རྒྱལ་པོ་གསོམ་ཤིང་ལྕགས་ཀྱི་བྱ་རུ་ཅན་ཟེར་བ་དེ་དང་། མཛོ་དམར་ཐེའུ་སྤུངས་རྒྱལ་པོ་མེ་དཔུང་འོད་ཀྱི་བྱ་རུ་ཅན་ཟེར་བ་དེ་གཉིས་རེད། ད་དེ་གཉིས་ཀྱི་རྒྱལ་ས་དེ་ ཞང་ཞུང་ཙི་ནའི་ཡུལ་ལབ་ནས་བཤད་གི་འདུག་ད་ཞང་ཞུང་ཙི་ནའི་ཡུལ་ཟེར་ཡ་འདི་ན་ཨ་ནི་རྒྱ་ཡིག་གི་ཡིག་ཆ་རེད། བོད་ཀྱི་ཡིག་ཆ་རེད། དེ་འབྲི་སྟངས་དང་བཤད་སྟངས་དང་སྣ་ཁ་མང་པོ་ཡོང་གི་འདུག་ད་སྟག་སྣ་ཟེར་ཡ་འདི་ཡང་ག་རེ་ཟེར་དགོས་རེད། གངས་ཏི་སེ་གི་ཉེ་འགྲམ་ན་སྟག་སྣ་ཟེར་ཡ་ཅིག་འདུག་ཨ་ནི་ད་ལྟ་ང་ཚོ་ལ་དྭགས་ཀྱི་ཡིན་ན་ཡང་སྟག་སྣ་ཟེར་ཡ་ཅིག་འདུག་ཨ་ནི་ལ་དྭགས་ལ་སྟག་སྣ་ཟེར་ནས་སྟག་སྣའི་མཁར་རྫོང་ལབ་ཡ་ཅིག་འདུག་དེ་ལ་སྔོན་མ་ཞང་ཞུང་གི་རྒྱལ་པོ་དེ་རེད་ཟེར་ནས་བཤད་ཡ་འདུག་དེ་འདྲ་ཡིན་དུས་སྒང་ལ་དེ་འདི་རེད་ཟེར་ནས་གཏན་འཁེལ་མི་འདུག་དཔེར་ན་འབེལ་གཏམ་གླིང་གི་སྙིང་པོ་ན། ཞང་ཞུང་ཙི་ནའི་ཡུལ་སྤེ་ར་ལྔ་ལྡན་གྱི་རྩ་བ་གྲོང་ཁྱེར་སྟག་སྣ་གླིང་གི་དབུས། དེང་གི་བོད་ར་སྟག་སྣ་རོང་ཟེར་གི་རེད། སྟག་སྣ་དཔལ་གྱི་རྫོང་མཁར་ཟེར་ཡ་དེ་ས་ཆ་དེ་ལ་རེད་ལབ་ནས་བཤད་གི་འདུག་ད་འབེལ་གཏམ་གླིང་སྙིང་ན་བཤད་དུས་སྒང་ལ་སྤེ་ར་ལྔ་ལྡན་གྱི་ད་ལྟ་གངས་ཏི་སེ་གི་ཡང་འདི་ནི་ཞང་ཞུང་ཙི་ནའི་ཡུལ་ཟེར་ཡ་དེ་སྤེ་ར་ལྔ་ལྡན་གྱི་རྩ་བ་དེ་རེད། གྲོང་ཁྱེར་སྟག་སྣ་གླིང་ཟེར་ཡ་དེ་རེད། དེང་སང་བོད་ར་སྟག་སྣ་རོང་ཟེར་ནས་འབོད་གི་རེད། དེང་སང་ང་ཚོ་ས་ཆ་དེ་ལ་བོད་ར་སྟག་སྣ་རོང་ཟེར་ནས་བཤད་གི་རེད་ལབ་ནས་དེ་འདྲ་གསུངས་ཤག་དེ་ནས་ཡིན་དུས་སྒང་ལ་སྟག་སྣ་གཟི་བརྗིད། སྟག་སྣ་གཟི་བརྗིད་རྒྱལ་པོ་ཁྲི་ལྡེམ་ལྕགས་ཀྱི་བྱ་རི་ཅན་ཟེར་ཡ་དེ། དེ་ན་རེ་བཤད་གི་འདུག་ད་ལ་དྭགས་ཀྱི་དེ་ལ་སྟག་སྣ་སྟག་སྣ་ཟེར་གི་འདུག་ཨ་ནི་ལ་དྭགས་ཀྱི་ཡུལ་ལ་སྔོན་མ་ཞང་ཞུང་གཉན་ཞང་ཞུང་ཟེར་ནས་བཤད་གི་རེད། ཨ་ནི་ལ་དྭགས་ཀྱི་ཡུལ་ལ་ཞང་ཞུང་ཟེར་ནས་སྐད་ཆ་དེ་མང་པོ་ཐོན་གི་འདུག་ད་ལ་དྭགས་ཀྱི་ད་ལྟ་སྟག་སྣ་དགོན་པ་གི་ས་ཕྱོགས་ན་རི་བོ་འབྱུང་འབྱུང་ཅིག་ཡོད་རེད། དེའི་ས་ཆ་དེ་ལ་ཨ་ནི་ཞང་ཞུང་གི་མཁར་ལབ་ནས་མཁར་ཤུལ་དེ་འདྲ་མང་པོ་ཐོན་གི་རེད། དེ་ལ་སྟག་སྣ་རྒྱལ་པོ་སྔོན་མ་ཞང་ཞུང་གི་རྒྱལ་པོ་སྟག་སྣ་གི་ས་ཆ་རེད་བཤད་གི་འདུག་ད་དེ་ཡིན་དུས་སྒང་ལ་ཞང་ཞུང་ཙི་ནའི་ཡུལ་ཟེར་ཡ་དེ་དེ་མིན་འགྲོ་བསམ་ཡང་དོགས་པ་ཡང་ཤར་གི་འདུག་ད་དེ་རྒྱ་ཡིག་གི་ཡིག་ཆ་ཚོ་ལ་ལྟ་དུས་སྒང་ལ་ཡང་དེ་མང་པོ་ཡོང་གི་འདུག་ར། ད་ཙི་ན་ཟེར་ཡ་དེ་གི་ཐ་སྙད་དེ་དང་སྦྱར་ནས་ཨ་ནི་མང་པོ་ཐོན་གི་འདུག་དེ་འདྲའི་གཅིག་རེད། ཨ་ནི་དེའི་རྗེས་ལ་ད་ལྟ་ཞང་ཞུང་གི་ད་གཅིག་གཅིག་པ་དང་གཅིག་གཉིས་པ་དེ་ཚོ་རེད། ཞང་ཞུང་སྟག་རོག་གི་ཡུལ་ཟེར་ཡ་དེ་རེད། ད་ཞང་ཞུང་སྟག་རོག་གི་ཡུལ་ཟེར་ཡ་དེ། ཡང་ད་ལྟ་དེ་ཞང་ཞུང་སྟག་རོག་གི་ཡུལ་ན། བདུད་འདུལ་དཔལ་གྱི་རྒྱལ་པོ་ཤེལ་གྱི་བྱ་རི་ཅན་དང་། ཨ་ནི་ལ་བར་ཤེལ་གྱི་རྒྱལ་པོ་ཟླ་ཤེལ་འོད་ཀྱི་བྱ་རི་ཅན་གཉིས་བྱུང་ལབ་ནས་བཤད་གི་རེད། ད་ལྟ་དེ་བཤད་གི་རེད་ད། ཕྱི་མ་ལིག་དབར་དང་ལི་དབར་ཟེར་ཡ་དེ་བཤད་དུས་སྒང་ལ་མཁས་དབང་བཙན་ལྷ་ངག་དབང་ཚུལ་ཁྲིམས་བཤད་དུས་སྒང་ལ། ཨ་ནི་རྒྱལ་རོང་ལ་ཐོག་མར་ཞང་ཞུང་གི་སྟག་རོག་གི་ཡུལ་ནས་ཨ་ནི་ཞང་ཞུང་གི་ལིག་དབར་རྒྱལ་པོ་དེ་མར་རྒྱལ་རོང་ལ་སླེབས་ནས། ཨ་ནི་རྒྱལ་རོང་གི་ས་ཆ་ལ་སླེབས། ཨ་ནི་རྒྱལ་རོང་གི་ས་ཆ་དེ་ལ་བསྡད། ཨ་ནི་ད་ལྟ་རྒྱལ་པོ་ཅི་ད་རབ་བརྟན་རྒྱལ་པོ་དེ་ལ་ཨ་ནི་ལིག་དབར་རྒྱལ་པོ་ལབ་གི་རེད། ཨ་ནི་དེ་རྒྱུ་མཚན་དེ་ཞང་ཞུང་གི་ལིག་དབར་གྱི་ཞང་ཞུང་གི་རྒྱལ་རབས་18་ཀྱི་ནང་ནས་སྟག་རོག་གི་ཡུལ་ནས་མར་ཡོང་མཁན་ཨ་ནི་ལིག་དབར་ཁྱེར་གྱི་རྒྱལ་པོ་ཟླ་ཤེལ་འོད་ཀྱི་བྱ་རི་ཅན་ཟེར་ཡ་དེ་རེད། དེ་ཞང་ཞུང་རབ་བརྟན་རྒྱལ་པོ་ལ་ཨ་ནི་ལིག་དབར་རྒྱལ་པོ་ལབ་ནས་བཤད་དགོས་རྒྱུ་མཚན་ཡང་དེ་རེད། དེའི་རྒྱུད་པ་རེད་ལབ་ནས་གསུང་གི་འདུག་བ། ཁོང་གིས་གསུངས་སོང་རྒྱུ་དེ་ནི་འདུག་ད་ལིག་གི་དབར་ཟེར་ཡ་དེ་ལིག་ཟེར་ཡ་དེ་སྲིད་པ་ལ་གོ་གི་རེད། དབར་ཟེར་ཡ་དེ་རྒྱལ་པོ་ལ་གོ་གི་རེད། ད་འདི་ཚོ་ཚང་མ་ཞང་ཞུང་གི་སྐད་ཚིག་རེད། ཐ་སྙད་རེད། ཨོ་དེ་འདྲ་རེད། ད་འདི་གི་གཉིས་བྱུང་རེད། འདི་གཉིས་ཀྱི་ཐ་སྙད་གང་ད་ཞང་ཞུང་སྟག་རོག་གི་ཡུལ་ཟེར་ཡ་དེ་ཡང་ཞང་ཞུང་ད་ལྟ་གངས་ཏི་སེ་གི་འགྲམ་དེ་རེད། ད་སྟག་རོག་ཟེར་ཡ་དེ་ད་ལྟ་འདི་གི་ཐ་སྙད་འདི་ཏུན་ཧོང་ཡིག་རྙིང་ན་ཐོན་ཡོད་རེད། འདི་ལ་ཡང་མི་ཚོ་ཚིག་འགྲེལ་རྒྱབ་དུས་སྒང་ན་ཨ་ནི་ཞང་ཞུང་ད་ལྟ་གངས་ཏི་སེ་གི་མཐའ་འཁོར་དེ་ལ་རེད་ལབ་ནས་གསུང་གི་འདུག་དེ་གཅིག་རེད། ད་དེ་ནས་ཞང་ཞུང་གི་རྒྱལ་པོ་13་དང་14་15། ཞང་ཞུང་རྟ་སྒོ་ཡིན་རེད། ད་རྟ་སྒོ་ཟེར་ཡ་འདི་དིང་ར་དང་རྟ་སྒོ། དེང་སང་ཡིན་ན་དིང་ར་དང་རྟ་སྒོ་ཟེར་ཡ་དེ་དེང་སང་ཡིན་ན་ང་ཚོ་དེ་ལ་ཟེར་གི་ར། བོད་ཀྱི་ནང་ནས་བོད་ནང་ནས་དེང་སང་དེ་རེད། ནགས་ཚང་ཚོ་དྲུག་གི་ཡ་གི་དེང་སང་ཤན་ཚ་རྫོང་བ་ཚ་ཞང་ཁོངས་གཏོགས་ཡིན་ལུགས་འདུག་རྟ་སྒོ་དང་དིང་ར་གཡང་མཚོ་ཟེར་ར་དེ། དེའི་ནང་ནས་ག་རེ་ཟེར་ན་ཤེལ་གྱི་ཧྲི་ཏོ་རྒྱལ་པོ་མཛོ་དམར་འོད་ཀྱི་བྱ་རི་ཅན་ཟེར་ར་དེ་13་པ་རེད། 14་པ་དེ་ལུག་དམར་ནམ་མཁའི་རྒྱལ་པོ་བཻ་ཌཱུརྱ་འོད་ཀྱི་བྱ་རི་ཅན་ཟེར་ར། དེ་གཉིས་དེ་ཞང་ཞུང་རྟ་སྒོ་ཡུལ་ལ་བྱུང་ཞིང་། དེང་སང་ཡིན་ན་ནག་ཆུ་ས་ཁུལ་ཁོངས་གཏོགས་རེད། ད་ལྟ་སོང་བ་ནང་བཞིན་སྤྱིར་བཏང་གི་སྤྱི་ཆ་ནས་ནག་ཆུ་ས་ཁུལ་གྱི་ཁོངས་གཏོགས་རེད། ཨ་ནི་15་པ་དེ་ཞང་ཞུང་ཁ་སྐྱོར་གྱི་ཡུལ་དུ་མི་དབར་འོད་ཀྱི་རྒྱལ་པོ་དཀར་ལྗང་འོད་ཀྱི་བྱ་རི་ཅན་ཟེར་དེ་རེད། ད་དེ་འབེལ་གཏམ་ལུང་མྱོང་ན་ཞང་ཞུང་ཙི་ནའི་ཡུལ་ཤུལ་དུམ་པ་ཚལ་ཟེར་དེ་རེད། དེང་སང་གོང་དུམ་ཟེར་གི་རེད་ལབ་ནས་ཁོང་གིས་དེ་འདྲ་གསུངས་ཤག་གསེར་གྱི་མཁར་ཡང་ཟེར་གི་རེད། གི་དབར་ནོར་གྱི་རྒྱལ་པོ་དཀར་ལྗང་འོད་ཀྱི་བྱ་རི་ཅན་ཟེར་ནས་བཤད་གི་རེད། ད་ལྟའི་ཀི་ཧོར་ཀི་ཧོར་ལ་ནི་བཤད་གི་རེད། ཀི་ཧོར་ཟེར་དེ་མི་ཧོར་མིན་འགྲོ་ཟེར་ནས་ནི་བཤད་གི་འདུག་མི་ཧོར་ཟེར་ན་མི་ཟེར་ན་ནམ་མཁའ་རེད། ཧོར་ཟེར་ན་རྒྱལ་པོ་རེད། ཞང་གི་དེ་ནམ་མཁའི་རྒྱལ་པོ་ཟེར་ནས་བཤད་གི་རེད་ཟེར་ནས་དེ་རེད། ཞང་ཞུང་ཁ་སྐྱུར་གི་ཡུལ་དུ་ཕོ་བྲང་གསེར་གྱི་མཁར་ཞེས་དེ་ལ་ཞོན་ནས་རྒྱལ་ས་བསྐྱངས་རེད་ཟེར། དེ་ནས་ཞང་ཞུང་གི་རྒྱལ་པོ་16པ་དེ་ཞང་ཞུང་ཁ་ཡུག་གི་ཡུལ་དུ། སེ་ཧྲི་གྱད་ཀྱི་རྒྱལ་པོ་ཨུཏྤལ་འོད་ཀྱི་བྱ་རི་ཅན་ཟེར་དེ་རེད། དེ་ཡང་ཞང་ཞུང་ཁ་ཡུག་གི་ཡུལ་དུ་མི་རྫོང་ཆེན་པོ་ཁྲོ་ཆུ་མཁར་ཟེར་དེ་མཁར་དེ་རེད། མཁར་དེའི་མཁར་དེ་རེད། ད་སེ་ཧྲི་གྱད་ཀྱི་རྒྱལ་པོ་ཨུཏྤལ་འོད་ཀྱི་བྱ་རི་ཅན་ལ་ནི་བཤད་གི་རེད། ཕོ་བྲང་གི་མཚན་ལ་མི་རྫོང་ཆེན་པོ་ཁྲོ་ཆུ་མཁར་ཟེར་ནས་བཤད་གི་རེད། ཞང་ཞུང་ཁ་ཡུག་གི་ཡུལ་ཟེར་དེ་རེད། ས་གནས་འདི་དེང་སང་གུ་གེ་གི་ཡུལ་ལ་ངོས་འཛིན་བྱེད་ཀྱི་འདུག་དཔེར་ན་ཞང་བོད་ལོ་རྒྱུས་ཏི་སེའི་འོད་ནང་ལ་དེང་སང་གུ་གེ་གི་ཡུལ་ལ་རེད་ཟེར། གུ་གེ། ད་གུ་གེ་གི་མཁར་གུ་གེ་གི་དེང་སང་མཁར་ཆག་མང་པོ་དེ་ཡང་སྔོན་མ་ཞང་ཞུང་གི་རྒྱལ་པོ་ཁ་ཤས་ཀྱི་མཁར་རེད་དོ། ཞང་ཞུང་ཁ་ཡུག་གི་ཡུལ་ཟེར་ཡ་དེ། དེང་སང་འདི་གི་རྒྱལ་ས་དེ་ཧྲི་ཏོ་གྱད་ཀྱི་རྒྱལ་པོ་ཨུཏྤལ་འོད་ཀྱི་བྱ་རི་ཟེར་ཡ་འདི་ཞང་ཞུང་གུ་གེ་གི་ས་ཆ་དེ་ལ་ངོས་ཟིན་གི་རེད། དེང་སང་གུ་གེ་གི་མཁར་གུ་གེ་གི་མཁར་ཡོད་ས་གུ་གེ་གི་ས་ཆ་དེ་ལ་ངོས་ཟིན་གི་རེད་ལ་ནི་ཤེས་བྱ། དེ་ནས་ཞང་ཞུང་གི་རྒྱལ་པོ་17པ་དེ་ཞང་ཞུང་ལ་དྭགས་ཀྱི་ཡུལ་དུ་ཉི་ལོ་དབེ་ར་འོད་ཀྱི་ག་ཟེར་ན་རྒྱལ་པོ་གནམ་ལྕགས་དབལ་གྱི་བྱ་རི་ཅན་ཟེར་དེ་རེད། ཉི་ལོ་དབེ་ར་རྒྱལ་པོ་གནམ་ལྕགས་དབལ་གྱི་བྱ་རི་ཅན་ཟེར་དེ་ཞང་ཞུང་སྐད་དུ་ཉི་ལོ་དབེ་ར་ཟེར་དེ་ཞང་ཞུང་སྐད་རེད། ད་བོད་སྐད་ལ་བསྒྱུར་ན་སྟངས་འཛིན་རྒྱལ་བ་ཟེར། ཉི་ལོ་ཟེར་ན་སྟངས་འཛིན་རེད། དབེ་ར་ཟེར་ན་རྒྱལ་བ་རེད། ཉི་ལོ་དབེ་ར་ལ་དེ་འདྲ་བཤད་གི་འདུག་ད་ཞང་ཞུང་དེ་ཞང་ཞུང་ཁ་ནས་ས་ལ་དྭགས་དེ་ཞང་ཞུང་གི་ས་ཡི་སྐོར་བཤད་ལི་ག་ན་ཞང་ཞུང་གི་གོ་ཡི་ཁོངས་གཏོགས་ལ་བཤད་གི་རེད། གཉན་ཞང་ཞུང་ཟེར་རེད་དེ་རེད། མར་ཡི་གླིང་ཟེར་གི་རེད། མར་ཡི་གླིང་ཟེར་གི་རེད། འོ་དེའི་ས་ཆ་དེ་རེད། ད་རྒྱལ་སྲིད་དེ་དེང་སང་གླེ་ཟེར་ཡ་དང་ལྷེ་ཟེར་ཡ་དང་བཤད་གི་འདུག་ལྷེ་ཟེར་ཡ་དེ་ཡང་ཞང་ཞུང་གི་སྐད་རེད། ས་ཡི་དཀྱིལ་འཁོར་འོ་དེ་བཤད་གི་ཡོད་རེད་ལ་ནི་ཞུ་ཡིན་པ། ཨ་ནི་རྒྱལ་པོ་18པ་དེ་ཞང་ཞུང་རུ་ཐོག་གི་ཡུལ་དུ་ཟེར། ད་ང་ཚོ་རུ་ཐོག་རྣམས་ཀྱི་རུ་ཐོག་རུ་ཐོག་ཟེར་ཡ་དེ་ས་ཆ་དེ་རུ་ཐོག་ས་ཆ་དེ་རེད། མི་དམར་ཐོག་གི་རྒྱལ་པོ་ཨེ་ན་འོད་ཀྱི་བྱ་རི་ཅན་སོང་བ་ཟེར་ཏེ་སྐུ་གཤེན་སྐུ་གཤེན་སྐུ་ཡི་གཤེན་པོ་དེ་གཡུང་དྲུང་གཙུག་གཤེན་རྒྱལ་བ་ཟེར་བ་བླ་མ་དེ་ཡིན། བོན་གྱི་འདི་རྒྱུད་ཀྱི་ཁོངས་ཀྱི་ནང་ནས་བླ་མ་གཅིག་རེད། ད་ག་ཆེ་གཙུག་ཕུད་རྒྱལ་བ་ཟེར་བ་དེ་རེད་ཟེར་ནས་མ་རེད་ཟེར་ཏེ་ཡང་རྩོད་པ་ཡོང་གི་འདུག་ཁོང་གི་རྒྱལ་ས་རུ་ཐོག་གནམ་རྫོང་ཟེར་དེ་རེད། དེ་ནས་ཆབ་སྲིད་མཛད་པ་དེ་རེད། ད་བྱ་རི་ཅན་གྱི་རྒྱལ་པོ་18ཟེར་མཚན་ད་ལྟ་ཡིག་ཆ་ཁག་ན་འཁོད་ཡོད་པ་དེ་རེད། བྱ་རི་ཅན་རྒྱལ་པོ་18། ད་དེའི་ནང་ན་དོགས་སློང་ཅིག་ཡོད་པ་དེ་ག་རེ་ཟེར་ན། དེའི་ནང་ལ་ཨ་ནི་ད་ལྟ་ང་ཚོ་ཡོངས་གྲགས་ལ་བཤད་བསྡད་ཡ་དེ་ཞང་ཞུང་གི་རྒྱལ་པོ་ལུག་མི་སྐྱ་ཟེར་བ་ཅིག་མཚན་ཅིག་ཐོན་གི་ཡོད་རེད། དེའི་སྐོར་དེ་ད་ལྟ་འདིའི་རྒྱལ་པོ་18གྲངས་འོང་འདི་སྒང་ལ་ཐོན་གི་མི་འདུག་འོ་དེ་འདྲ་རེད། ད་ངས་དེ་རིང་དེ་རྒྱལ་པོ་18ཀྱི་ཞང་ཞུང་གི་རྒྱལ་རབས་ཀྱི་མཚན་དང་རྣམ་གྲངས་ལྟ་བུ་ཅིག་རེད། དེ་རིང་གི་བརྗོད་གཞི་དེ། དེའི་ནང་ནས་མི་རབས་10གདུང་རབས་20ཐམ་པ་དེའི་གི་མཚན་དང་དེའི་གི་ས་གནས་དེ་ཞུས་ཡོད་རེད། དེའི་རྗེས་ལ་ངས་ཞང་ཞུང་གི་བྱ་རི་ཅན་གྱི་རྒྱལ་པོ་18ཁོ་ཚོ་ལ་བྱ་རི་ཐོགས་དགོས་པའི་རྒྱུ་མཚན། ཨ་ནི་རྒྱལ་པོ་18དེ་ས་གནས་ག་བ་ཡིན་པ་དེའི་གི་མཚན་དང་རྣམ་གྲངས་དེ་གི་དེ་ཞུས་ཡོད་རེད། ཨ་ནི་ལེ་ཚན་རྗེས་མ་ནང་ལ་ངས་ཞང་ཞུང་གི་རྒྱལ་པོ་ལུག་མི་སྐྱ་ཟེར་དེ་དམིགས་བསལ་གྱི་ཨ་ནི་དེའི་གི་སྐུ་ཚེའི་ལོ་རྒྱུས་དེའི་གི་སྲིད་སྐྱོང་རབས་དེའི་སྐོར་ལ་ཞུ་ཡ་གི་འཆར་གཞི་ཡིན། དེ་ནི་འདི་འདྲ་ཡིན། ཐུགས་རྗེ་ཆེ།